གངས་ལྗོངས་ཀྱི་མཐོང་ཐོས་ད་རེས་ཡིན་ན་ང་བྲག་འགོ་རྫོང་ལ་ཡོད་པའི་ཉིན་གཉིས་པ་ཡིན། ཨ་ནི་ད་རེས་རང་སྣང་གིས་ང་ཚོ་ག་པར་སྐོར་གྱི་སྐོར་ཁྲིད་རེད་བྱས་ན་རང་སྣང་ཡ། ཨོ་བཀྲ་ཤིས་བདེ་ལེགས། དེ་རིང་ད་དེ་རིང་འདྲི་ཟིག་ན་ཁྱོད་ད་ང་ཆོ་གི་མཛེས་སྡུག་ལྡན་པའི་ཕ་ཡུལ་བྲག་འགོ་ཐོན་སོང་ན། བྲག་འགོ་སྐད་གྲགས་ཆི་ཟིག་ཡོད་ནི་རེད་ཟེར་ན། ང་ཆོ་གི་ཕ་ཡུལ་བྲག་འགོ་ན་ད་སྤང་ཁང་འདི་ཁྱད་ཆོས་འདི་ཆི་ཟིག་ཡོད་རེད་ཟེར་ན། སྤང་ཁང་གི་ཁྱད་ཆོས་ཟིག་ཡོད་ནི་འདི་ད་མདོ་དབུས་ཁམས་གསུམ་ཆི་ཟིག་ཡིན་ན། རེད་རེད། སྐད་གྲགས་ཡོད་གི། ཁྱེད་ད་གོ་ཐོས་ལྟར་དྲན་ན། ཡིན་ན་ད་ངས་ཁྱོད་དམངས་ཁྲོད་ཀྱི་སྤང་ཁང་ཟིག་ལྟ་གི་མ་སོང་ན་ད་ང་སྐྱོན་ཆ་ཟིག་རེད་ན། རེད། ཡིན་ན་ད་ད་རེས་དམངས་སྲོལ་འགྲོ་རུ་མ་རེད། རེད། དེ་ཆོ་ང་བྲག་འགོ་གི་ཟ་ས་ད་འཐུང་ས་ག་དུས་ཁྲིད་རེད། ད་ཁྱོད་ཟ་ས་འཐུང་ས་ད་ག་ཁྲིད་ནས་ད་ཟ་ས་འཐུང་ས་དྲག་གི་ཅིག་ཤོག་ག་ལེ་ག་ལེ་ད་མོ་ཡིན་ནི་རེད། དེ་རིང་ཆ་སྤང་ཁང་ཟིག་ལྟ་ཡིན་འདུག་རེད། ཧྲག་ཧྲག་ད་འདིར་འདི་འདྲ་ཟིག་མཚོན་ན་ད་སྤང་ཁང་ཚད་ལྡན་ཟིག་ཆེ་ཤོས་འདྲ་ཟིག་ཁོ་རང་གི་ད་སྤང་ཁང་གི་ཁྱད་ཆོས་འདྲ་ཟིག་ན་ཆི་ཟིག་རེད་ཟེར་ན་ད། ཆེ་ཆུང་མང་ཡོད་ནི་རེད་ན། གཅིག་ན་འདིའི་ཁྱད་ཆོས་ཁོ་རང་གི་འཛུགས་སྐྲུན་གྱི་སྐབས་སུ་ད་ཁོ་རང་གི་དང་པོ་འདྲ་ཟིག་ན་ཆི་ཟིག་འཛུགས་སྐྲུན་གྱི་སྐབས་སུ་འདི་རྨས་འཇོག་ཟིག་རྨས་ཟེར་རང་ཞིག་རྨས་ཟིག་ད་ཀ་བ་མ་བཞག་གང་རྨས་བཞག་འདི་རྨས་ཆི་ཟིག་རེད་ཟེར་ན་ཁོ་རང་ཁང་དང་ལྕགས་ཀྱི་བརྟན་པོ་ཡོང་ཆེད་དུ་རེད། དེ་ནས་རྨས་བཞག་ཚར་དུས་དེ་ཕྱོགས་རེ་ཀ་ཆ་ཡར་སོང་ཁྱེར་ཁི་ན། དེ་འདི་ཀ་རྡོ་ཟིག་གི་ཀ་རྡོ་ཟིག་འཇོག་རྒྱུ། ཀ་རྡོ་དེ་ཁོ་རང་དམིགས་ཡུལ་དང་རྒྱུ་མཚན་ཆི་ཟིག་རེད་ཟེར་ན། ཁྱེད་ཟེར་ན་ཆི་ཟིག་རེད། ང་གི་ལྟ་ན་ཁོ་གི་ཀ་ད་དུས་ཡུན་རིང་པོ་རེ་ཁ་ཀ་མ་ལ་མི་ལྷུང་གི་ཨ་རེད། ཨོ་དེ་རེད་དེ་རེད། ད་ཁང་ཟིག་ལས་ན་ང་ཆ་ག་སྐད་ད་རེ་ང་དུས་ཚོད་ཐུང་ཐུང་ཟིག་ནང་མར་དུས་རྒྱུན་གི་མི་ཚེ་གང་འདུག་ས་རེད་ན། དེ་ན་ཁང་ཡུན་རིང་བཞུགས་ད་ཀ་ཤ་མར་ས་ག་མི་ནུབ་ཀྱི་ད་དེ་ནས་ཀ་མགོ་ཆ་ཆུ་གི་རློན་པ་སོང་མི་རིགས་ཀྱི་དེ་ཕན་ཡོན་རེད་ཟེར་འདྲ་དེ་གི་ཀ་རྡོ་ཟེར་གྱི་ཟིག་འཇོག་རྒྱུ། དེ་སྤང་ཁ་ཟེར་ནས་ད་ཁོ་ལ་ད་གཞན་དང་མི་འདྲ་བའི་ཁྱད་ཆོས་ཅི་ཡོད་རེད་ད་ཁོ་ལ། ད་གཞན་དང་མི་འདྲ་ཁྱད་ཆོས་ད་གཙོ་བོ་ཆི་ཟིག་རེད་ཟེར་ན་ད། ཁོ་རང་སྲ་མཁྲེགས་ཡིན་འདྲ། དཔེ་བཞག་ན་ད་ཁོ་རང་འཛུགས་སྐྲུན་ཡོང་སྐབས་སུ། དང་པོ་ཁང་ཟིག་སྤང་ཁང་ཟིག་ལས་དགོས་ན་ཁོ་རང་གི་ད་གདུང་མ་ཆ་ག་ཕན་ཚུན་དུ་མ་གཞུང་བ་བསྒྲིགས་ཡེ་ཁྱེར་རུང་ད་དེའི་སྣེ་མོ་ཆ་ཨང་གཅིག་ལྡན་ཡོང་འདྲ། དེ་འདི་ལྕགས་ཀྱི་བརྟན་ནི་རེད། དེ་ཆི་ཟིག་རེད་ཟེར་ན་ཁོ་རང་ལྕགས་འཛེར་ཟེར་ཡ་ལྕགས་འཛེར་ཐུར་མ་ཟིག་རྡེབ་དགོས་མ་རེད་ཟེར། དེ་གི་བརྟན་པོ་ཡོང་འདྲ། ད་རྒྱུ་མཚན་ཆི་གི་རེད་ཟེར་དཔེ་བཞག་ན་ད་གནའ་འདྲ་ཟིག་ན་ཡོང་1773་ནང་བྲག་སོང་ནི་མ་ས་ཡོམ་ཆེན་མོ་ཟིག་བྱུང་ནི་རེད། སྐབས་དེ་དུས་ད་སྤང་ཁང་མང་བོ་མེད་ཟིག་ཡ། དེ་དུས་ད་ས་ཡོམ་བྱུང་བ་ད་ཁང་གཞན་པ་ལ་སོགས་པ་ས་སྤང་ཁང་འདི་ལ་སོགས་པ་ཞིག་རུ་བྱུང་དེ་འདྲ་དུ་མ་མང་བོ་བྱུང་ཟིག་རེད། ད་ང་ཆོ་འདི་སྤང་ཁང་ཡོད་དེ་སྤང་ཁང་ཚི་ཆ་ཟིག་ཡོད་དེ་ད་ཞིག་རུ་མི་བྱུང་རྒྱུ་མ་གོ་ལ་གལ་སྲིད་ཟིག་ད་མ་ད་ཅིག་ཞིག་ཆི་ཟིག་དུ་མོ་ཟིག་ད་མ་ཡིན་ཟིག་དེ་ན་ཞིག་ཟིག་ཁོ་རང་གི་ས་ཡོམ་མ་དཔའ་ནི་དེ་ཆ་ཆུང་སོང་གི་དུ་མོ་ཟིག་རེད། དེ་ང་གི་ད་ཕྱི་ལ་ནི་ད་ཁ་ཁོ་ལ་ངོ་མ་ཁྱད་ཆོས་དྲང་མོ་ཡོད་དོ་ཨ། དེ་རེད། དེ་ནང་ལ་ཅི་འདྲ་ཅིག་རེད། ནང་ལ་ཁྱད་ཆོས་ཅིག་ཡོད་ཁྱད་ཆོས་ཟིག་ཡོད་ནི་རེད། ད་ངས་ཁྱོད་ནང་སོང་ལྟད་མོ་བྱེད་གོ། རེད་ཡ། ཡ་ངོ་མ་ཁོ་མ་ནང་ཚེ་ཁ་ཤིང་གི་དྲི་མ་དྲང་ཅིག་བྲོ་དོ་ཨ། དྲི་མ་བྲོ་ནི་རེད། དྲི་མ་ད་ཞིམ་པོ་འདྲ་ཟིག་རེད། ཞིམ་པོ་འདྲ་ཟིག་རེད། ཆི་ཟིག་རེད་ཟེར་ན་ད་ང་ཆོ་སྤང་ཁང་འདྲ་ཟིག་ན་ད་རིགས་གཉིས་ཡོད་ནི་རེད། གཅིག་དེ་ཆི་ཟིག་རེད་ཟེར་ན་ད་ས་ཕག་ད་གྱང་ཕག་དེ་ནས་ཤིང་གི་ཟུར་གཉིས་ཀ་གི་གྲུབ་ནི་གི་སྤང་ཁང་ཟིག་རེད། ད་འདི་འདྲ་ཟིག་ན་དེ་ལས་མ་ཡིན་པ། དེ་གི་ཁོ་རང་གི་ད་ཤིང་རྐྱང་རྐྱང་གི་གྲུབ་ནི་རེད། དེ་ན་ཁོ་རང་རང་བྱུང་གི་ད་དུ་མོ་ཤིང་གི་དྲི་མ་བྲོ་རྒྱུ་རེད། དུ་མོ་ཡོད་ནི་རེད། དེ་ཡིན་གྱི་རེད་ཡ། ཁྱེད་རྣམས་དུ་ཆོད་ད། ཨ་མདོ་ཁང་པ་ད་ངོ་མ་ཤིང་རྐྱང་རྐྱང་གི་ལས་ཟིག་ས་རེད། དེ་རེད་དེ་རེད། ཤིང་རྐྱང་རྐྱང་གི་ལས་ནོ་དེ་རེད། དེ་གི་ད་ཁོ་རང་དྲི་མ་ཞིམ་པོ་བྲོ་རྒྱུ་འདྲ་ཞིམ་པོ་དུ་མོ་ཡོད་ནི་རེད། དེ་ཨ་མ་ཨ་མདོ་རྫོང་ཁང་ལ་ད་ནི་ཀ་ཐོ་ལ་དེ་རི་མོ་དུ་ཚོ་ལ་ད་བཤད་སྲོལ་འདྲ་ཨེ་ཡོད་རེད། ད་རི་མོ་ཟི་ད་ཅིག་སྤྱིར་ན་རི་མོ་བྲིས་རྒྱུ་དེ་ད་མཛེས་བཟོ་མཛེས་པའི་ཆེད་དུ་རེད་ན། དེ་ཡིན་ན་ད་ཅང་གཏན་འཁེལ་ད་དུ་མོ་རི་མོ་བྱུང་ཕར་ཆེར་ཡོད་ས་མ་གི། ད་ཁོ་རང་ཚོ་མཛེས་པའི་ཆེད་དུ་རེད་ན་དེ་འབྲི་གི་ཞིག་ད་དེ་མིན། འདི་མ་ཚད་ད་ཁང་པ་ནང་ཚེ་ཁ་སྤྲང་མོ་སིལ་བུ་འདྲ་ཅིག་རེད་ཨོ། དེ་རེད་དེ་རེད། དེ་སྤང་ཁང་དེ་ལས་ཁྱད་ཆོས་ཆི་ཟིག་དེ་ལས་རྒྱལ་པོའི་ཁྱད་ཆོས་ཆི་ཟིག་ཡོད་ཟེར་ན་ད་ཁོ་རང་དབྱར་ཁ་འདྲ་ཟིག་ན་ཕྱི་སོ་ཉི་མ་ངན་པ་དྲོ་དུས་ནང་བསིལ་མོ་ཡོང་གི་ད། དེ་ནས་དགུན་ཁ་ཕྱི་སོ་འཁྱག་དུས་ཁོ་རང་ནང་དྲོན་པོ་ཡོང་གི་དུ་མོ་ཁྱད་ཆོས་ནི་རེད། ད་ཧ་གོ་ཐལ། དེ་རེད་དེ་རེད་དེ་རེད། ཡ་ད་དངོས་གནས་སྒོ་རའི་ནང་བསྡད་རྗེས་ཞོག་དེ་ནས་ཅན་འདྲ་སི་མ་ལྟ་དུས་ཡུལ་ལྗོངས་འདི་སྙིང་རྗེ་ལ་ཨ། སྤང་ལྗོངས་ཁུལ་སྒང་ལ་ང་ཚོ་ཁྱད་ཆོས་ལྡན་པའི་ཁང་པ་གྲལ་འགྲིག་པོ་བྱས་ཤག་ཨ་ནི་གནམ་སྔོན་པོ་སྤྲིན་དཀར་པོ་བྱས། ཨེ་མ། གཟུགས་ལ་ཤང་ཤང་དུ་རྒྱུག་པའི་ཆུ་མོ། ད་དེ་དངོས་གནས་མི་ཡུལ་གྱི་ལྷ་ཡུལ་ཞིང་ཁམས་མ་རེད་པས།